མི་བྱེད་པ་འདི་ད་ང་ཚོ་མི་རྣམས་ཀྱིས་རང་ལུས་འདི་ལ་སྙིང་པོ་བླངས་པའི་དོན་དག་གཉིས་པ་རེད། གསུམ་པ་ནི། ང་ཚོ་ནི་སྤྱི་ཚོགས་ཤིག་གི་ཆེད་དུ་སྐྱེས་པ་དང་། མི་རིགས་ཤིག་གི་ཆེད་དུ་སྐྱེས་པ་དང་། ལྷག་པར་ཁྱིམ་ཚང་ཞིག་ནས་སྐྱེས་པའི་དབང་གིས། རང་གི་ལུས་ཕུང་འདི་ནད་མེད་སྡུག་མེད་བདེ་ཐང་དང་ལྡན་པ་ཞིག་ཡིན་པ་ད་ཤིན་ཏུ་གལ་ཆེ། ད་ལྟ་སྤྱི་ཚོགས་འཕེལ་རྒྱས་བྱུང་བ་དང་། མི་རྣམས་ཀྱི་འདོད་བློ་ཤུགས་དྲག་པར་འཕེལ་བའི་དབང་གིས། རང་རེའི་རྒྱལ་ཁབ་ནང་ཁུལ་ལྟ་བུ་ལ་མཚོན་ན། རྒྱུ་འབྲས་མི་བརྩི་བ་དང་སྒོར་མོ་ཁོ་ན་དོན་དུ་གཉེར་བ་གི་མི་མང་པོ་ཞིག་ལ་མང་པོ་ཞིག་ཡོད་པ་རེད། དེ་དག་གིས་ད་ཚོང་རྫས་ཁོ་ན་གི་ཆེད་དུ་དུག་ཅན་གྱི་ཁ་ཟས་དང་དུག་ཅན་གྱི་ལྭ་བ། དུག་ཅན་གྱི་དངོས་པོ་ལ་སོགས་པ་མང་པོ་ཞིག་བསྐྲུན་གྱི་ཡོད་པའི་དབང་གིས། ང་ཅག་གིས་རང་གིས་རང་གི་ཁ་འདི་ད་བདག་ཐུབ་པ་ནི་ཤིན་ཏུ་གལ་ཆེན་པོ་ཞིག་རེད། བོད་པ་གི་ངོ་མ་གཏམ་དཔེ་ཞིག་ལ། ཁ་དེ་རིང་ལ་མགོ་དེ་སྡུག་འོང་ཟེར་བ་ཞིག་ཡོད་པ་རེད། དེ་ཟེར་བ་ནི་དོན་གང་རེད་ཟེར་ན། ཁ་ནས་བཤད་རྒྱུ་མང་ན་མགོ་དོན་དག་ཡོང་བ་ཨ་ཐུག་ཡིན་རྒྱུ། བཤད་དགོས་པའི་སྐད་ཆ་ཤོད། བཤད་མི་དགོས་པའི་སྐད་ཆ་མ་བཤད། ཁ་ཁར་བ་བསྡད་ན་ཁ་མཆུ་མེད་ཐུག་ཟེར་གྱི། དེ་ཁ་དང་། རེད་དེ་ང་ཚོ་དགེ་རྒན་ལ་མཚོན་ན་ཁ་ཁར་བ་འདུག་ཉན་ཡོད་མ་རེད། ང་ཚོ་ཁ་ལ་བརྟེན་ནས་ཁ་གསོ་མཁན་གྱི་མྱི་ཏག་ཏག་ཡིན། ཁ་ལ་བརྟེན་ནས་ཁ་གསོ་མཁན་ཟེར་བ་ཆི་རེད་ཟེར་ན། ད་དེ་རིང་གི་ཁ་ནང་ན་གཏམ་སྣ་ཚོགས་བཤད་ཀྱི་ཡོད་པ་དགེ་རྒན་ཐམས་ཅད་ཀྱིས་ཉན་ནས་བསྡད་ལོང་འདུག་ན། ད་ངས་ཁ་ལ་བརྟེན་ནས་ད་ཁ་སྐད་བཤད་ཀྱི་ཡོད་ད་དེ་རེད། དེ་དང་འདྲ་བར་དགེ་རྒན་ཁྱེད་རྣམ་པ་གིས་ཉི་མ་རེ་རེ་ལ་སློབ་ཕྲུག་རྣམས་ལ་སློབ་ཁྲིད་བྱེད་པ་དེ་ཡང་། རང་གི་རྒྱུད་ལ་ངེས་ཤིང་རང་ལ་ཆ་རྒྱུས་ཡོད་པའི་རང་ཉིད་ཀྱི་ཆེད་ལས་སོ་སོ་དེ་ཁ་ནང་ནས་བརྗོད་པའི་སྐད་ཆ་ལ་བརྟེན་ནས་སློབ་མ་རྣམས་ལ་ཁྲིད་ཀྱི་ཡོད། སློབ་མ་རྣམས་ལ་ཁྲིད་པ་ལ་མི་མང་གི་ཁྲོད་ནས་བྱུང་བ་གི་དེ་རྒྱལ་ཁབ་ཀྱི་ཟླ་ཕོགས་ཤིག་སྟེར་གྱི་ཡོད་པ་དེ་ང་ཚོ་མྱི་རང་ཉིད་ཀྱི་ཁ་དང་རྒྱབ་གསོ་བྱེད་དང་ཁྱིམ་ཚང་སྐྱོང་བྱེད་ཅིག་དེ་ཡིན་ནོ་ལྟ་བུ་ད་རེ་ཅིག་ཁ་ལ་བརྟེན་ནས་ཁ་གསོ་གི་ཡོད། དེས་ན་ང་ཚོ་ལ་མཚོན་ན་ཁ་ཁར་བ་བསྡད་བཏང་ན་འགྲིག་ནི་མ་རེད། ཁ་ནང་ནས་བཤད་ཀྱི་འདུག་གོ། བཤད་ཀྱི་འདུག་པ་ནི་སློབ་མ་རྣམས་ལ་ཕན་ཐོགས་དང་ལྡན་པའི་ཤེས་བྱ་རིག་པའི་གནས་བཤད་དགོས་པ་མ་ཟད། སློབ་མ་རྣམས་ཡ་རབས་ཀྱི་སྤྱོད་པ་ལ་ཁྲིད་པར་བྱེད་པའི་ཁ་ལ་སློབ་གསོ་ལ་མང་པོ་ཡང་བྱེད་དགོས་ནི་རེད། དེ་ཡིན་ནོ་ལྟ་བུ་ད་འུ་ཅག་ཁ་བརྡ་ཁ་ཏ་ཟེར་བ་དེ་དེ་ཚང་མ་ལ་ནང་ན་ཁ་ཡོད་པའི་རྒྱུ་མཚན་ད་དེ་ཞིག་ཧོ། རེད་དེ་ན་ད་ངས་འདི་ནས་བཤད་བཤད་ནི་དེའི་དོན་དེ་བཤད་ཚིག་གི་མེད། ད་མ་གཞི་ཡིན་རྒྱུ་གང་རེད་ཟེར་ན། ང་ཚོ་ལུས་པོ་འདི་ལ་གཅེས་སྲུང་བྱེད་དགོས་པ་ནི། ད་རང་གི་ཁ་དེ་རིང་མགོ་དེ་སྡུག་འོང་ཟེར་བ་དེ། ད་ཁ་ནང་ལ་ཁ་ཟས་ཟ་རྒྱུ་ནི་ད་ང་ཚོས་ཚོད་འཛིན་ཡིན། ཁ་ཟས་ཚོད་འཛིན་བྱེད་པ་དེ་གང་རེད་ན། སྐོམ་ཆུ་ལ་སོགས་པ་སྣ་ཚོགས་པ་དེ་ང་ཚོ་རྣམས་ཀྱིས་བཏུང་ན་མི་འགྲིག་གི། རང་གིས་བཏུང་བ་དེ་དོན་ལ། རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་གཅེས་སྲུང་བྱས་ནས། ད་ལྟ་འདི་ལྟ་བུའི་མི་རིགས་དང་རྒྱལ་ཁབ་ལ་བྱས་རྗེས་འཇོག་པའི་དུས་ལ་ཐོན་པའི་སྐབས་ལ། ད་ང་ཚོས་ཁ་ཟས་དུག་ཅན་མང་པོ་འཐུང་བ་དང་། ཁ་ཟས་དུག་ཅན་མང་པོ་ཟོས་པ་ན་ལུས་པོ་འདི་དག་རིམ་གྱིས་རིམ་གྱིས་ཉམས་ཆག་ཏུ་འགྲོ་བ་རེད། རྒྱུ་མཚན་ནི་ང་ཅག་གིས་ཤེས་གསལ་ལྟར་དུ། འབྲོག་པ་གི་ཞོ་ཞིག་ཡིན་ན་ཉི་མ་གཉིས་གསུམ་ལ་བཞག་ན་ཞོ་བསྲེགས་ནས་འཐུང་ས་མི་འགྲོ། ད་སྐབས་ཀྱི་ཞོ་ཡོད་པ་དེ་ལྟ་བུ་བྱུང་ན། ལྷག་པར་ད་ཕོར་བ་ཆུང་ཆུང་གི་ནང་ན། ཆིང་ཁའེ་མཚོ་སྔོན་གི་ད་གི་ཞོ་རྙིང་བ་ཡིན། ཆིང་ཁའེ་老酸奶བྱ་བ་འདུག་ཁྱེད་ཀྱིས་ཚོད་ལྟ་བྱས་མྱོང་། ཟླ་བ་གཅིག་ལ་བཞག་བཏང་ན་ད་རུང་ཟག་རྒྱུ་མེད་གི། གལ་ཏེ་ཟླ་བ་གཅིག་ལ་བཞག་ན་ཟག་རྒྱུ་མེད་པ་འདི་ལྟ་བུའི་དུག་ཅན་ཁ་ཟས་གི་རིགས་ཟོས་ན། ང་ཚོ་ལུས་པོ་འདི་ལ་ངང་ངམ་ཤུགས་ཀྱིས་ད་གནོད་པ་སྐྱེལ་གི་ཡོད་རེད། ད་ནམ་རྒྱུན་དེ་འདྲ་ཟེར་གི་ཡོད་ཀ། འུ་ཆོ་དེང་སང་ཟ་ཁང་ར་སྟེང་ན་བཙོང་གོ་ནོ་གོ་རེ་དམར་རོ། ནར་མོ་ཡི་རེ་ཟེར་གོ་ནོ་དེ། དེ་ཟ་ཐེངས་གཅིག་ལ་ཟོས་བཏང་ན། མཆིན་པ་གི་བཞུ་ཚད་གཟའ་འཁོར་གཅིག་འགོར་གི། གཟའ་འཁོར་གཅིག་ཡིན་ན་ད། ཅེ་གོ་རེ་དམར་རོ་རིང་མོ་དེ་ཟོས་ནོ་གི་ད་མཆིན་པ་གི་ནང་གི་གད་སྙིགས་འདྲ་ནོ་གནོད་པ་དེ་ད་གཟའ་འཁོར་གཅིག་ལ་ད་འདག་ཐུབ་གི། དེ་དང་དེ་ལྟ་བུ་ནི་ཁ་ཟས་གཞན་པ་མང་པོ་ད་འུ་ཚོ་སློབ་གྲྭ་འདི་དང་། འུ་ཚོ་གི་བཅའ་སྡོད་སློབ་གྲྭ་གི་སློབ་མ་ཚོ་ཡར་མར་ར་འགྲོ་གོ་དུས་ད་ཚོ། ཕ་མ་ཁྱིམ་བདག་གི་སྐྱེལ་ཡོང་གོ་ནི་ད་ཚོ། ད་ང་ར་སྐབས་ལ་ལ་འདི་ནས་ཐུག་རྒྱུ་ཡོད་གི། ད་ཉོག་ཟས་ནང་ང་ནོ་གི་བཙོང་མཁན་ད་ཚང་མ་ད་ལམ་ཁ་འདི་ལ་ད་ཐོན་ཡོད་ད་ནོ་ཞིག་དེ་ནས་ཉོག་ཟས་ཟེར་དོན་གི་རྒྱུ་མཚན་གང་རེད་ཟེར་ན། གཅིག་སྤུས་ཀ་ཞན་པ། གཉིས་སློབ་མའི་བདེ་ཐང་ཉོག་པར་བྱེད་པའི་ཉོག་ཟས་ཡིན་པའི་དབང་གིས་ད་དེ་ལྟ་བུ་རེད། འོ་ན་སློབ་མས་ཉོག་ཟས་ཟ་བ་དེ་མ་ཟད་ང་ཅག་དགེ་རྒན་རྣམས་ཀྱིས་ཉོག་ཟས་ཟ་གི་ཨེ་ཡོད་ཟེར་ན། འུ་ཆོས་ལ་དྲང་མོ་བཤད་ན་ཉོག་ཟས་མང་པོ་ལ་མང་པོ་ཟ་གི། སྟབས་བདེ་ཐུག་པ་འཐུང་བ་ལྟ་བུ། སྟབས་བདེ་ཐུག་པ་ ཕོར་བ་གང་འཐུང་ཐང་ན་མ་མཐའ་ལ་ཉི་མ་བཞི་གི་དུས་ཚོད་མེད་ན་དེ་ད་ལྟའི་ཐུག་པ་གི་སྟེང་གི་ད་སྐར་མའི་འདུག་སྐྱིད་གོ་གི་སྣུམ་འདྲ་འགྲོ་དེ་ལུས་གི་རྒྱུན་ནས་འདག་ཐུབ་མེད་གི་དེ་ཟེར་གོ། དེ་ན་ལ་ལ་ཞིག་ང་ཚོས་དེ་ལྟ་བུ་གི་ཉི་མ་བཞི་རེ་ལྔ་རེ་གི་སྟེང་ནས་ལུས་གི་སྟེང་ནས་དུག་རྫས་དག་པ་ཡིན་ན་སྐྱོན་མེད་གི་མོ། ཡིན་ན་ཡང་ལ་ལ་ཞིག་ཚེ་གཅིག་ལ་འདག་ཐབས་བྲལ་བ་རེད། རྒྱུ་མཚན་དེའི་དབང་གིས་ད་ང་ཚོ་དགེ་རྒན་ལ་མཚོན་ན། རང་གི་ལུས་པོ་འདི་ཁྱོད་ཁོ་ན་ལ་དབང་བ་མ་རེད། ཁྱོད་ཀྱི་ལུས་པོ་འདི་ཁྱིམ་ཚང་གི་ལུས་པོ་ཡིན་ལ། ཁྱོད་ཀྱི་ལུས་པོ་འདི་སློབ་མ་གི་ལུས་པོ་ཡིན། ཁྱོད་ཀྱི་ལུས་པོ་འདི་མི་རིགས་དང་རྒྱལ་ཁབ་ཀྱི་ལུས་པོ་ཡིན་པའི་དབང་གིས་ང་ཅག་གིས་ལུས་པོ་འདི་ལ་སྲུང་སྐྱོབ་བྱེད་པ་ད་དངོས་གནས་ཤིན་ཏུ་གལ་ཆེན་པོ་རེད། ང་ཚོ་མྱི་སུ་དང་སུ་ཞིག་ཡིན་ཡང་རང་ཉིད་ཀྱི་ངོ་ལ་བཀྲག་མདངས་ལྡན་པ་དང་རང་ཉིད་ཀྱི་ངོ་ལ་བདེ་སྐྱིད་ཀྱི་སྣང་བ་ལྡན་པ་ཞིག་ད་སུས་ཀྱང་འདོད་པ་རེད། འོན་ཀྱང་ངང་ངམ་ཤུགས་ལ་ད་འཚོ་བའི་གོམས་སྲོལ་ངན་པ་དང་ང་ཚོ་རང་གི་ཁ་ལ་ཟ་རྒྱུ་དང་། སྤྱིར་རང་གི་འཚོ་བ་རོལ་ལུགས་སྣ་ཚོགས་པ་ཞིག་རང་གི་ལུས་པོ་འདི་ངང་ངམ་ཤུགས་ཀྱིས་ད་གནོད་པ་ཅན་དུ་འགྱུར་གྱི་ཡོད་པ་རེད། དེ་འདྲ་ཡིན་པའི་དབང་གིས་ད་ང་ཅག་གི་དོན་དག་གསུམ་པ་རང་གི་ལུས་པོ་འདི་ལ་བདག་པོ་ཡག་པོ་ཞིག་རྒྱག་པ་ད་གནད་དམ་པ་རེད། བཞི་བ། སྤྱིར་ང་ཅག་གིས་རང་ལ་བཀུར་དགོས་ན་རང་གིས་རང་གི་གོན་པ་གྱོན་ལུགས་སྐད་ཆ་བརྗོད་ལུགས་དེ་ཚང་མ་ད་ཉམས་འཇོག་དགོས་པ་རེད། སྤྱིར་མྱི་སུ་དང་སུ་ཞིག་ཡིན་ན་ཡང་མྱི་དེ་དག་ཐམས་ཅད་ནི་བདེ་འདོད་པ་དང་སྐྱིད་འདོད་པ་གི་བསམ་བློ་ཡོད་པ་མ་གཏོགས་སྤྱིར་སྡུག་འདོད་པ་གི་བསམ་བློ་ཞིག་སུ་ལ་ཡང་ཡོད་པ་མ་རེད། ང་ཚོ་གྲངས་ཉུང་མི་རིགས་སོ་སོ་ལ་མཚོན་ན། གོན་རྒྱུ་བཀྲག་མདངས་འཚེར་བ་ཅན་གོན་པ་ལ་དགའ་བ་རེད། སྤྱིར་ཀྲུང་གོའི་རྒྱལ་ཁབ་ན་ཡོད་པའི་མི་རིགས་ཚང་མ་དེ་འདྲ་ཡིན་ལ། མི་རིགས་གཞན་པ་ཡང་དེ་འདྲ་རེད། སྤྱིར་རིགས་ཀྱི་སྲོག་ཆགས་ལ་དབང་དུ་བཏང་ན་སྲོག་ཆགས་ཀྱི་ནང་ནས། མ་གཞི་ཡིན་རྒྱུ། ལུས་པོ་ཚ་བོ་དང་ལྡན་པ། སྟོབས་ཆེན་པོ་དང་ལྡན་པ། གཡུ་རལ་སིག་སེ་ཡོད་པ་ནི་ཕོ་གི་རིགས་རེད། འུ་ཅག་ད་ལྟ་བལྟས་དང་། དེ་ཕོ་གི་དབང་དུ་བཏང་ན་དེ་ཕོ་བྱ་སྒྲོ་ཡོད་པ་ཅན་པོ། བྱ་དེ་ཕོ་ཕོ་རེད། མོ་མ་རེད། དེ་ཕོ་གི་ནང་གི་མོ་དེ་སྐྱ་སྐྱ་རེད། ད་ང་ཚོ་ཕ་ས་གི་བྱས་ན་དེ་སྐྱ་རེད། ཕོ་དེ་དེ་མོ་རེད། དེ་དང་དེ་དང་འདྲ་བར་སེང་གེ་གི་ནང་གི་གཡུ་རལ་ཅན་ནི་ཕོ་དང་སེང་གེ་གཡུ་རལ་མེད་པ་ནི་མོ་རེད། ཤ་བོ་གི་ནང་ནས་རྭ་ཅོ་ཅན་ནི་ཕོ་ལ་རྭ་ཅོ་མེད་པ་ནི་ཡི་མོ་རེད། དེ་དག་ཡིན་རྒྱུ་ནི་རང་བྱུང་གི་སྲོག་ཆགས་མང་པོ་ཞིག་ལ་མཚོན་ན། སྲོག་ཆགས་རང་གི་གཟུགས་སྟོབས་ཀྱི་ཁྱད་པར་དང་རང་གི་ལུས་ཀྱི་ཁྱད་ཆོས་དེ་ལ་བརྟེན་ནས། ད་གཞན་འགུག་པར་བྱེད་ཀྱི་ཡོད་པ་རེད། དེ་འདྲ་ཡིན་པའི་དབང་གིས་སྲོག་ཆགས་ཟིག་ལ་མཚོན་ན། སྐྱེ་སྒོ་གི་ཆ་ནས་ཕོ་མོ་གི་ཁྱད་པར་ཡོད་པར་མ་ཟད། གཟུགས་རིས་གི་ཁྱད་ཆོས་ཀྱི་ཆ་ན་ཡང་ཕོ་དང་མོ་གི་ཁྱད་པར་ཡོད་ཅིང་། འོན་ཀྱང་མི་གི་དབང་དུ་བཏང་ན་དེ་འདྲ་མ་ཡིན་པར། ད་ང་ཚོ་མང་པོ་ཞིག་ལ་མཚོན་ན། ད་སྤྱིར་མི་རིགས་མང་པོ་ཞིག་གི་ནང་ནས་གོན་རྒྱུ་བཀྲག་མདངས་ཅན་གོན་པ་ནི་ཕོ་མ་ཡིན་པར་བུད་མེད། བུད་མེད། ད་ལྟ་དེ་འདྲ་གི་དབང་གིས་མདོ་དབུས་ཁམས་གསུམ་གྱི་ས་ཆ་གང་ལ་ཕྱིན་ཀྱང་བོད་པ་ཞིག་ཡིན་པའི་དབང་དུ་བཏང་ན། ཕོ་ལ་ལ་སྤྱིར་བཏང་གི་ཁྱད་པར་ཡོད་ནི་མ་རེད། ཤར་རྒྱལ་མོ་ཚ་བ་རོང་ནས་ནུབ་ལ་དྭགས་ལ་ཐུག་པའི་བར་དང་། བྱང་མངའ་རིས་ནས་ཡུན་ནན་གྱི་མཐའ་ལ་ཐུག་པའི་བར་ལ། ལྷོ་ཕྱོགས་ཡུན་ནན་གྱི་མཐའ་ལ་ཐུག་པའི་བར་ལ། ཕོ་ལ་ཕལ་ཆེར་ད་གཅིག་པ་གཅིག་མཚུངས་རེད། རེད་ད་མོ་ལ་ད་ས་ཆ་གི་ཁྱད་པར་དང་དྲོ་གྲང་དང་འཚོ་བའི་ཐོན་ཁུངས་མི་འདྲ་བ་གི་དབང་གིས་བུད་མེད་ཀྱི་མོ་ལ་འདི་ད་སྣ་ཚོགས་པ་ཟིག་ད་ཡོད་པ་རེད། དེ་དང་འདྲ་བར་སྤྱིར་ད་སྐབས་ཀྱི་འཛམ་གླིང་གཅིག་མཐུན་ཅན་ལ་འགྱུར་བའི་སྐབས་འདི་ལ་ཡང་ང་ཅག་གི་ཤེས་གསལ་ལྟར་དུ། ལྭ་བ་འདི་ཕོ་གི་དབང་དུ་བཏང་ན་ཕལ་ཆེར་གཅིག་པ་གཅིག་མཚུངས་རེད། བུད་མེད་ཀྱི་ད་གོན་རྒྱུ་རིང་ཐུང་སྣ་ཚོགས་18་གོན་དགོས་ནོ། ད་ད་ལྟ་གི་ཅིག་ཤེས་གསལ་ལྟར་དུ་ད་གོན་རྒྱུ་ར་མ་རིང་ཐུང་མང་པོ་གོན། དགུན་ཁ་གྱོན་པའི་དུས་ལ་ཡང་སྐུ་སྣམ་རིང་བོའི་སྟེང་ལ་རྐང་འཐུང་གོན་པ་འདི་ལྟ་བུ་བྱུང་བ་རེད། ད་འདི་བཤད་གོ་ནོ་གང་ནས་བྱུང་བ་རེད་ཟེར་ན། ཨ་ཧྥུ་རི་ཀ་གི་ཡུལ་ནས་ཐོག་མར་དར་བ་རེད་ཟེར་གྱི་ཡོད་པ་རེད། ཨ་ཧྥུ་རི་ཀ་གི་ཡུལ་ནི་དབུལ་བོ་ཡིན་པའི་ས་ཆ་ཞིག་ཡིན་པའི་དབང་གིས། ང་ཚོ་བྱིས་པ་ཆུང་ཆུང་གི་སྐབས་ལ་ཕ་མ་དང་སྤུན་ཟླ་རྣམས་ཀྱིས་ལྭ་བ་རིང་བོ་དང་ཆེན་པོ་གོན་པ་དེའི་ལྟར་དུ། ཨ་ཧྥུ་རི་ཀ་གི་དབུལ་བོ་གི་བྱིས་པ་དེ་དག་གི་ལུས་ལ་ལྭ་བ་ནི་ཆེ་བོ་གི་ལྭ་བ་ཆེ་བོ་གོན། ཡང་དེའི་སྟེང་ལ་རང་གི་ལྭ་བ་ཆུང་ཆུང་གོན་ནས་ད་རིང་བོ་གི་རིང་ཐུང་གི་ཁྱད་པར་མི་འདྲ་བྱུང་བ་དེ་རིམ་གྱིས། ད་ལྷོ་ཁོ་རི་ཡ་གི་ཡུལ་དེ་ད་དེ་མཛེས་ཆས་ཟིག་ལ་བརྩིས་ནས་རིམ་གྱིས་དེ་ལྟར་གོན་པ་རེད། ད་ལྟ་ལྷོ་ཁོ་རི་ཡ་ནས་ད་ཀྲུང་གོ་རྒྱལ་ཁབ་ཀྱི་ས་ཆ་ལ་དར་བའི་དབང་གིས། ད་ང་ཚོ་གོན་པ་སྣ་ཚོགས་ཟིག་གོན་རྒྱུ་དེ་བུད་མེད་ལ་ད་མང་པོ་ཟིག་ཆགས་ཡོད་པ་དེ་རེད། དེས་ན་དེ་ལྟ་བུའི་བུད་མེད་ཀྱི་གོན་པ་ཆ་ལུགས་མི་འདྲ་བ་ཞིག་ཆགས་པ་དེ་མྱི་དང་ སེམས་ཅན་གཞན་པ་མི་འདྲ་བ་གི་ཁྱད་ཆོས་ཤིག་རེད་མོད། ཡིན་ན་ཡང་ང་ཚོ་མི་རིགས་མང་པོ་ཞིག་གི་ནང་ནས། སྤྱིར་གྲངས་ཉུང་མི་རིགས་ལ་མཚོན་ན་གོན་རྒྱུ་བཀྲག་མདངས་ཅན། དམར་པོ་གློ་ཁ་ལྗང་ཁུ། སྤྱིར་བཏང་གི་བོད་པ་ལ་མཚོན་ན་སེར་པོ་མི་གོན་གི་ར། རེད་དྲ་ད་ལྟ་སེར་པོ་གོན་དགོས་ས་ར་ཡང་ཁྱོད་ཚོ་ཡོད་ཡོད་གི། རེད་དྲ་སེར་པོ་ཁོག་སྟོད་ལ་གོན་ན་སྐྱོན་མེད་གི། ཁོག་སྨད་ལ་གོན་ན་འགྲིག་ནི་མ་རེད། དེ་ན་དེ་ད་ཆི་རེད་ཟེར་ན། རང་ཉིད་འདི་ན་ཡོད་པའི་ཡོད་པ་གི་རྟགས་མཚོན་བྱེད། ཡོད་པ་གི་རྟགས་མཚོན་བྱེད་ལ་གཉིས་ཡོད་པ་རེད། གཅིག་སྐད་ལས་རྒྱག་དགོས་པ་རེད། གཉིས་ཕྱི་གི་གོན་པ་གི་ཆ་ནས་སྟོན་དགོས་པ་རེད། དེ་ན་སྐད་རྒྱག་པ་དེ་ནི་སྐབས་ངེས་ཅན་ཞིག་ལ་མ་ཁྲིད་ན་སྐད་རྒྱག་པའི་དགོས་པ་ཡོད་ནི་མ་རེད། ལྷག་པར་ཡུལ་མཐའ་ཡས་པ་ཞིག་ན་རང་ཉིད་གཅིག་པོ་གནས་པའི་སྐབས་དེ་ལ། ད་ཁྱེད་སྐད་ཁ་བརྡ་བྱེད་ས་ཡོད་པ་མ་རེད། དེ་འདྲ་ཡིན་པའི་དབང་གིས་ད་ཁྱོད་རང་གིས་སྐད་རྒྱག་པའི་གོ་སྐབས་དེ། ཡང་སྤྱི་ཚོགས་ཀྱི་ཆ་རྐྱེན་མང་པོ་ཞིག་འཛོམས་དགོས་པའི་དབང་གིས་སྐད་རྒྱག་པའི་གོ་སྐབས་མེད་པ་ཡང་ཡོད་པ་རེད། འོན་ཀྱང་ལུས་ལ་བཀྲག་མདངས་འཚེར་བ་གི་ལྭ་བ་ཞིག་གོན་པ་དེས་ས་གཞི་རྒྱ་ཆེ་བ་འདི་ན་ད་ཁྱོད་ཡོད་པ་དང་ཁྱོད་གནས་པ་དང་དེའི་རྟགས་ལ་ད་ལྭ་བ་བཀྲག་མདངས་ཅན་དེ་ད་གོན་མཚོན་གི་ཡོད་པ་རེད། དེ་ཡིན་ན་ད་ང་ཚོ་སྤྱིར་ལྭ་བ་འདི་ནི་མྱི་ལ་མཚོན་ན་ད། མྱི་གི་ལུས་པོ་འདི་སྲུང་བྱེད་སྒྲིབ་བྱེད་རྒྱན་བྱེད་ཀྱི་ཆོས་གསུམ་ལྷན་ཅིག་ཏུ་འདུས་པ་གི་ཁྱད་པར་བ་ཟིག་ཡིན་ནོ་སྟབས་ཀྱིས་ང་ཚོ་ལ་མཚོན་ན་ཤིན་ཏུ་གལ་ཆེན་པོ་རེད། རེད་དེ་ནི་མྱི་གི་ཁྱད་ཆོས་ག་འདྲ་ཞིག་ཡིན་པ་དང་མྱི་དེ་གི་རང་གི་ལུས་པོ་འདི་ལ་དང་དོད་བྱེད་ཚུལ་གྱི་ཁྱད་པར་ག་འདྲ་ཞིག་ཡིན་པ་དེ། ད་ལྭ་བ་གི་གོན་སྟངས་ཀྱི་ཆ་ནས་ང་ཅག་གི་ནམ་རྒྱུན་དུ་ཟེར་ནི་རེད་ཟེར་ན། སྐྱེས་པ་ག་དག་ཡིན་མིན་ཆུང་མ་ལ་རག་ལས་པ་རེད་དུ་ཟེར་ནི་ཡོད། ངས་བལྟས་ན་ཆུང་མ་ཁོ་མོ་མ་རེད། སྐྱེས་པ་ག་དག་ཡིན་མིན་སྐྱེས་པ་རང་ལ་ཡང་རག་ལས་པ་རེད། ཁྱོད་རང་ཉིད་ག་དག་ཞིག་མ་ཡིན་ན་ནམ་རྒྱུན་བུད་མེད་ཀྱི་ལྷམ་ཞིག་གི་འདུག་པ་དང་རྒྱབ་ལ་གོས་གོན་གི་འདུག་པ་དང་། ཁྱོད་ཁ་ཆག་སྙིང་ཆག་ཉ་ར་ཡིན་དུ་ཟིན་བུད་མེད་ཀྱི་ཡིན་དང་སྙིང་མ་ཆེ། དེ་རང་གི་ཞ་ཡི་ཟ་ཞ་ཡི་དང་ལོ་ལོན་ལ་སོགས་པ་དེ་དག་ཐམས་ཅད་ཀྱི་ཁ་ཆག་སྙིང་ཆག་ལ་སོགས་པ་ཡང་དགོས། དེ་ཡིན་ན་ང་ཚོ་ནི་སྤྱིར་དགེ་རྒན་ཡིན་པའི་དབང་གིས་ད་རང་ཉིད་ཀྱི་ལུས་པོ་འདི་གོན་པ་གོན་ལུགས་འདི་ལ་ད་ཤེས་རིག་མཉམ་འཇོག་བྱེད་དགོས། ང་ཚོ་འབྲོག་པ་གི་ས་ཆ་ན་ཡོད་པའི་འབྲོག་པ་ཞིག་ལ་མཚོན་ན་དེ་ཁག་མེད་པའི་དོན་ཅིག་རྒྱུ་མཚན་ད་ནངས་སྔ་དྲོ་ལས་ལ་ཆས་པའི་སྐབས་དེ་ལ་གནམ་ཟླ་ཐང་ངེ་ཡང་རེད། དེ་ལ་ཕྱི་དྲོ་གནམ་ཟླ་གློ་བུར་འཁྲུགས་ནས་ད་གྲང་ངར་ཆེ་རུ་འཕེལ་བ་དང་རྒྱུན་གཏན་ཆེ་རུ་འབྱུང་བ་གི་གནམ་ཟླ་འགྱུར་ལྡོག་ཚད་མི་ཤེས་པ་སྣ་ཚོགས་སུ་བྱུང་གི་ཡོད་པའི་དབང་གིས་ད་ལྭ་བ་སྲབ་པོ་གོན་པའི་འགྱོ་ལྭ་བ་མཐུག་གོན་པའི་འགྱོ་ཟེར་ན་དེ་ནི་ད་ང་ཚོས་ཚོད་དཔོག་དཀའ་བ་ཞིག་རེད། དེ་ནི་ལས་ཁུངས་དུ་ལས་ཀ་བྱེད་པའི་མི་ཞིག་ལ་མཚོན་ན། སྔ་དྲོ་ཁྱོད་ཁྱིམ་ནས་ལམ་ལ་ཆས་ཏེ་ལས་ཁུངས་ནང་ལ་འགྲོ་བ་དང་། ཕྱི་དྲོ་ལས་ཁུངས་ནང་ལམ་ལ་ཆས་ཏེ་ཁྱིམ་ལ་འགྲོ་བའི་ལམ་བར་དུ་གྲང་རེག་ལ་ཐོགས་པ་མ་གཏོགས་སྤྱིར་གཞན་པ་གི་སྐབས་ལ་ང་ཚོ་ཕྱི་རོལ་གྱི་ཁོར་ཡུག་ན་གནས་པ་གི་ཁ་བ་བུ་ཡུག་འཚུབ་པ་རླུང་འཚུབ་དྲག་པོ་ལྡང་བ་ལ་སོགས་པའི་སྐབས་མེད་པའི་དབང་གིས་ང་ཅག་གིས་ལྭ་བ་གོན་ལུགས་འདི་ལ་ད་མཉམ་འཇོག་དགོས། གཉིས། སྤྱིར་ང་ཚོ་སྐད་ཆ་ཤོད་སྟངས་འདི་ལ་ཡང་། སྐད་ཆ་ཤོད་པ་འདི་ནི་མི་རྣམས་ཀྱིས་རང་གི་ཁྱད་ཆོས་དེ་མཚོན་བྱེད་ཀྱི་དོན་དག་གལ་ཆེན་ཞིག་རེད། ང་ཅག་གི་ཤེས་གསལ་ལྟར་དུ་སྐད་ཆའི་ནང་ན་དེ་གར་གྱི་ཉམས་དགུ་ཟེར་བ་ལྟ་བུ་ཡོད་པ་རེད། གར་གྱི་ཉམས་དགུ་ཟེར་བ་ལྟ་བུའི་ནང་དུ་ད་ཡིན་རྒྱུ་སྙིང་རྗེ་བའི་སྐད་ཆ། ཉམས་ངེས་པའི་སྐད་ཆ། འཇིགས་རུང་བའི་སྐད་ཆ། སྐྱི་གཡའ་བའི་སྐད་ཆ། དེ་དང་དེ་ལ་སོགས་པ་ད་སྣ་ཚོགས་པ་ཡོད་པ་རེད། དེ་ཡིན་ན་ད་དེ་ལྟ་བུའི་སྐད་ཆ་དེ་དོན་གང་ཞིག་སྟོན་པའི་ཁྱད་པར་ལྟར་དུ་སྐད་ཆ་གི་སྒྲ་གདངས་ཀྱི་མཐོ་དམའ་དང་སྐད་ཆ་དེའི་ནང་ལ་བཀོལ་སྤྱོད་བྱེད་པ་གི་མིང་བརྡ་གི་ཁྱད་པར་མི་འདྲ་བ་ཞིག་ད་ཡོད་པ་རེད། དེ་ན་དེ་ལྟ་བུའི་སྐད་ཆའི་སྐབས་ལ་ད་རང་ཉིད་ཀྱི་སྐད་ཆ་ཤོད་བཤད་སྟངས་ལ་ད་ཡང་དོ་སྣང་བྱེད་དགོས་པ་རེད། ད་ལྟ་ང་ཚོ་མྱི་མང་པོ་ཞིག་གིས་མནའ་སྐྱེལ་བ་དེ་ཚིག་ཐག་སྐྱ་བོ་ཟིག་ལ་ད་བརྩི་གི་ཡོད། ཚིག་རེ་རེ་བཤད་ན་མགོ་ན་ཇོ་བོ་རིན་པོ་ཆེ་དང་སྔ་མ་ན་ཨ་མི་ཁ། བར་ན་ཁྱོད་ཆག་ཟེར་བ་དེ་ལྟ་བུ། ཁྱོད་ཆག་ར་སླ་མོ་ཟིག་མ་རེད་ལ་ཨ་མི་ཁ་ར་སླ་མོ་ཟིག་མ་རེད། ང་ལ་མཚོན་ན་མནའ་དེ་འདྲ་སྐྱེལ་མ་མྱོང་། རྒྱུ་མཚན་གང་རེད་ཟེར་ན། ང་ལ་བལྟས་ན་ཁྱོད་ཁྱད་པར་བ་ཟིག་ཡིན་པའི་དབང་གིས་ཁྱོད་ཀྱི་ཆག་དེ་ང་ཁ་ནང་ལ་རེག་པ་དེ་གཏན་ནས་རུང་བ་ཞིག་མ་རེད། ཨ་མ་དྲིན་མོ་ཆེ་ཡིན་པའི་དབང་གིས་ཨ་མ་ཆག་ཟེར་བ་དང་ཨ་ཕ་ཤ་ཟེར་བ་ཞིག་བྱ་རྒྱུ་ད་ཤིན་ཏུ་གལ་ཆེན་པོ་ཞིག་དེ་ཧ་ཅང་དཀའ་མོ་ཞིག་རེད། ད་ལྟ་ང་ཚོ་མང་པོ་ཞིག་གིས་ད་སྐད་ཆ་ཤོད་པའི་སྐབས་ལ་ད་ཁ་ཡར་བཀྱག་ཇོ་རིན་པོ་ཆེ། ཁ་མར་བཀྱག་ཨ་མ་ཤ་ཟེར་བ་དེ་ནི་དོན་གྱིས་རང་གི་ཇོ་བོ་རིན་པོ་ཆེ་དང་ཨ་མ་དང་ཨ་མ་ཤ་དེ་ད་རིམ་པ་མཐོ་ཤོས་དེ་ལ་འཛིན་གི་མེད་ནོ་རྟགས་རེད། འཛིན་གི་མེད་ནོ་རྟགས་རེད། དེ་ནི་དེ་ལྟ་བུའི་སྐད་ཆ་བརྗོད་སྟངས་ཀྱི་ཆ་ནས་རང་ག་དྲིན་ཤེས་དྲིན་དུ་ཤེས་མིན་དང་རང་ཉིད་ སྐད་ཆ་བརྗོད་སྟངས་དེ་ལ་དོ་ཁུར་བྱེད་མིན་གྱི་མྱི་ཞིག་ཡིན་པ་ད་དེའི་སྟེང་ནས་ད་ཤེས་ཐུབ་པ་རེད། རྒྱུ་མཚན་དེ་འདྲ་ཡིན་ནོ་ད་གི་ད་དགེ་རྒན་ཞིག་ལ་མཚོན་ན་སྐད་ཆ་བརྗོད་སྟངས་ཀྱི་ཆ་ན་ཡང་ང་ཚོ་ལ་ཁྱད་པར་ཞིག་ཡོད་རེད། ད་ལྷག་པར་ང་ན་ནིང་ད་ལོ་ལ་མཚོན་ན་དབུས་གཙང་ས་ཆ་ད་ངོ་མ་མང་བོ་ཞིག་གོ་རེད། དཔེར་ན་ང་ད་ལོ་ངའི་ཕ་ཡུལ་སྟག་རི་སྡེ་བ་ད་ང་རང་ལོ་ཚིགས་ཀྱི་ཚེ་འགོ་ནས་ད་ལྟའི་བར་དུ་ཐེངས་མ་བཞི་མ་གཏོགས་མ་སོང་ཟིག་རེད་རེད་ར། ཟླ་བ་8པ་ནས་ད་ལྟའི་བར་དུ་ང་བོད་ལྗོངས་ཁང་མ་ཐེངས་མ་ལྔ་བ་སོང་ཟིག་དེ་ཡིན་ན་དེ་ལྟ་བུའི་ཆ་ནས་བལྟས་ན་ད་གང་རེད་ཟེར་ན་ང་ཚོ་ཨ་མདོ་བ་རྣམས་ཀྱི་སྐད་ཆ་བརྗོད་སྟངས་ཀྱི་ཆ་ན་ད་དྲག་པོ་རྩུབ་པོ་གི་ཆ་ད་ཤིན་ཏུ་མང་གི། ཤིན་ཏུ་མང་ནོ་གཅིག་ཤེས་ས་མེད་པ། ལགས་སོ། ལགས་སེ། ཚེ་ཁ་དྲོ། ཚེ་རིང་། ཕེབས། བཞུགས། ད་དེ་འདྲ་ང་ཚོ་ལ་མེད་པ་རེད། གཉིས་ང་ཚོ་སྐད་ཆ་བརྗོད་སྟངས་ཀྱི་དབང་དུ་བཏང་ན་སྒྲ་གདངས་དྲག་པོ། གསུམ། ང་ཚོ་སྤྱིར་བཏང་གི་ཁོར་ཡུག་གང་འདྲ་ཞིག་ནས་སྐད་ཆ་གང་འདྲ་ཞིག་བཤད་པ་དང་རང་ཉིད་ཅི་འདྲ་བ་ཞིག་ཡིན་པ་སྐད་ཆའི་སྟེང་ནས་མཚོན་པར་བྱེད་པ་ལ་ང་ཅག་གི་དོ་ཁུར་མི་བྱེད་གི། དབུས་གཙང་གི་ད་ངོ་མ་དེ་མ་རེད། ད་ན་ནིང་ད་ལོ་ཁི་ཆོས་ངའི་རྒྱུ་མཚན་ཤེས་གི་ཤེས་གི། མཉམ་གཅིག་ཏུ་ཁ་ཟས་ཟ་བའི་སྐབས་ལ་ཅོག་ཙེའི་སྟེང་ན་མྱི་འགའ་རེ་ཡོད་ན་ང་ལ་སྦྱར་རྒྱུའི་ཞེ་ས་དང་མྱི་གཞན་པ་ལ་སྦྱར་རྒྱུའི་ཞེ་ས་མི་འདྲ་གི། ང་ལ་དཔེར་ན་ཤ་ཟོ་ཟེར་བ་ལྟ་བུ་སོང་ན་དགེ་རྒན་རྒན་ལགས་གསོལ་ཀྲུམ་མཆོད་བཞེས་གནང་དང་། གསོལ་ཀྲུམ་མཆོད་བཞེས་གནང་དང་། གྲོགས་པོ་གཞན་པ་ལ་གསོལ་ཤ་མཆོད་དང་། ཡང་གྲོགས་པོ་གཞན་པ་ལ་ཤ་མཆོད་དང་། གཞན་པ་ལ་ཤ་ཟོ་དང་། ཧོ། ཅོག་ཙེ་གཅིག་ན་བསྡད་པ་གི་མྱི་རྒྱ་གི་ཅི་ཁ་ཞིག་ཡོད་ན་དེའི་ནང་ན་ད་གསོལ་ཀྲུམ་མཆོད་བཞེས་གནང་དང་ཟེར་བ་དང་གསོལ་ཀྲུམ་མཆོད་དང་ཟེར་བ་དང་ཤ་མཆོད་དང་ཟེར་བ་ལ་སོགས་པ་གི་ཁྱད་པར་ཡོད་པ་དེ་ད། མྱི་དེ་ཉིད་ཀྱིས་རང་ཉིད་གནས་ག་འདྲ་ཞིག་ལ་བཞག་ཡོད་པ་དང་། མྱི་རང་གིས་ཀྱང་གཞན་གྱིས་རང་ལ་གུས་བཀུར་ག་འདྲ་ཞིག་བྱེད་ཀྱི་ཡོད་པ་དང་མཚུངས་པ་རེད། དེ་ཡིན་ན། ང་ཚོ་ལ་མཚོན་ན་ད་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ་ཞེས་པ་གི་གཏམ་འདི་དྲང་མོ་བཤད་ན་ད་ཁམས་པ་ལ་ནི་མི་འདུག་ཁམས་པ་ལ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ་ཞེས་པ་དེ་དག་ཚིག་གི་མགོ་ན་མེད་ན་རྔ་མ་ན་ཡོད་པ་རེད་ད། ང་ཚོ་ལ་སོང་ད་ཁྱོད་སོང་། ད་དེ་ཟེར་མ་གཏོགས་བདེ་མོ། ད་ཁྱོད་བདེ་མོ་ཟེར་བཏང་ན་དགའ་དགོས་རེད། ད་རུང་བདེ་མོ་མ་ཟེར་རེད། ད་པེ་པེ་དོག་པོ་ཟེར་གི་ར་དེང་སང་ད་འུ་ཞོག་ཇེ་མང་ལ་ཇེ་མང་ཡོང་རེད། རྒྱུ་མཚན་དེ་དབང་གི་སྐད་ཆ་དེ་ཡང་ང་ཚོ་གི་ཉམས་འགྱུར་གྱི་དོན་དག་རེད། གསུམ་པ་དེ་གང་རེད་ཟེར་ན་ང་ཚོ་རང་གི་སྤྱོད་པ་རེད། སྤྱོད་པ་གི་དབང་དུ་བཏང་ན། དགེ་རྒན་ཁྱེད་རྣམ་པ་གི་མཉམ་བཞག་རེད། ང་རང་ཉིད་དུ་བ་མི་འཐེན་པ་ཟིག་ཡིན་ནོ་ལྟ་བུ་ད། ངས་ད་ལྟ་བལྟས་གིན་བལྟས་གིན། སྤྱིར་དུ་བ་འཐེན་པ་དེ་ཁོར་ཡུག་ལ་ལྟ་དགོས་པ་རེད། ཁོར་ཡུག་གི་དབང་གིས་སློབ་མ་ཡོད་པ་དང་། དེ་མ་ཡིན་པ་གི་གནས་གཞན་པ་ནས་ད་འུ་ཆོས་དུ་བ་ཇི་ལྟར་འཐེན་དགོས་པ་དང་དུས་ནམ་ཞིག་ལ་འཐེན་དགོས་པ་དེ་ཤེས་ལ་མཉམ་འཇོག་ས་ཁྱད་པར་བ་ཟིག་ངས་ངི་ཆོ་སློབ་མ་རྣམས་ལ་འདི་ཟེར། ངི་ཆོ་སློབ་ཁང་འདུ་ཁང་རེད་ཟེར་ན་སློབ་མ་རྣམས་ཀྱིས་ཁས་ལེན་གི། དེ་འདུ་ཁང་རེད་ཟེར། འདུ་ཁང་ཆོས་ཁང་རེད་ཟེར་ན་དེ་དགེ་རྒན་མ་རེད་ཟེར། ཨོ། དེ་དཔེ་ཆ་མགོ་ཙམ་ཡིན་པ་མ་གཏོགས་ང་ཅག་གི་སྦྱང་བྱ་དེ། གྲུབ་མཐའ། ལོ་རྒྱུས། ས་ལམ་ལ་སོགས་པ་གི་དགོན་པ་རྣམས་ལ་སྦྱང་གི་ཡོད་པ་གི་དོན་ཏག་ཏག་ཞིག་དེས་ན་འདུ་ཁང་ལ་སླེབས་པའི་སྐབས་སུ་སྐད་མཐོན་པོ་མི་རྒྱག་པར་མ་ཟད་དུ་བ་མི་འཐེན་པ་དང་ཧ་ཐ་མི་འཐེན་པ་ལ་སོགས་པ་གི་སྤྱོད་པ་དེ་རིམ་པས་འཛེམ་དགོས། སློབ་ཁང་ནང་དང་སློབ་གྲྭ་ནང་ལ་ཕེབས་པའི་སྐབས་སུ་དུ་བ་འཐེན་པ་དང་སྐད་རྒྱག་པ་དང་ལུད་པ་འཕེན་པ་ལ་སོགས་པ་རང་སྣང་གང་ཤར་གྱི་མི་འཛིན་པ་དེ་གང་རེད་ཟེར་ན། ང་ཚོ་ད་སྤྱིར་སློབ་གྲྭ་དང་འདུ་ཁང་གཉིས་ཀྱི་ཁྱད་པར་གང་ན་ཡོད་པ་དང་གང་ན་མེད་པ་དེ་ད་མ་ངེས་པ་རེད། ད་ངས་བསམ་བློ་བཏང་ན་ང་ཚོ་དགོན་པ་ལ་ཕེབས་པའི་སྐབས་དང་འདུ་ཁང་ལ་ཕེབས་པའི་སྐབས་སུ་དུ་བ་མི་འཐེན་པ་དང་སྐད་མཐོ་པོ་མི་རྒྱག་པ་དང་ལུད་པ་མི་འཕེན་པ་དེ། ད་ལྷ་ཟེར་ནི་བཀའ་ལྟ་ནི་ཟིག་ཡོད་ནི་རེད། གང་གི་ད་ཚེ་ཕྱི་མ་ང་ལ་འདི་གནོད་པ་བྱ་ན་ཐང་ནི་རེད། ད་དེ་སྐྱིད་པོ་ནི་ཡིན་གྱི་རེད། གཉིས་དགོན་པ་ན་བཞུགས་པའི་གྲྭ་བ་ལ་སོགས་པ་ཡིན་ན་འདི་ང་དགོས་གལ་ཆེ་བའི་སྐབས་ཤིག་ཡོད་ཀྱི་རེད། དེས་ན་ད་ངས་འདི་ནས་ལུད་པ་འཕེན་ཉན་རྒྱུ་མ་རེད་ཟེར། མ་གཞི་ཡིན་རྒྱུ་སློབ་གྲྭ་ལ་གཅིག་པ་གཅིག་རྐྱང་རེད། ཨོ་ཡ། དེ་འདྲ་ཡིན་ནོ་ད་གི་ད་དགེ་རྒན་རང་གི་སྤྱོད་ལམ། དགེ་རྒན་རང་གི་སྤྱོད་པ་དེ་ད་མྱི་གཞན་གྱི་མདུན་དང་ཁོར་ཡུག་ངེས་ཅན་ཞིག་ལ་ལྟ་རྒྱུ་ད་ཤིན་ཏུ་གལ་ཆེ། ཤིན་ཏུ་གལ་ཆེ། ན་ནིང་ང་བྲག་དཀར་རྫོང་གི་དམའ་རིམ་སློབ་འབྲིང་གཉིས་པ། ད་ལྟ་སློབ་གཙོ་ཡི་དམ་རྡོ་རྗེ་ཡིན་ནོ་གི་སློབ་གྲྭ་དེའི་ནང་ན་འགྲོ་དུས་སུ་ཁི་ཆོས་ང་དེ་འདྲ་ཟིག་སྐད་ཆ་ཟིག་བཤད་ཡོད། དགེ་རྒན་ཁོང་ཆོས་དགེ་རྒན་རྣམས་ཀྱིས་མ་གཏོགས་རང་རྟོགས་ཀྱི་སྒོ་ནས་སློབ་གྲྭ་གི་ར་བ་ནས་དུ་བ་མི་འཐེན་པའི་ཁས་ལེན་དམ་བཅའ་ཡི་མནའ་བསྐྱལ་ཡོད་དོ་ཟེར། ད་ངས་དེ་ད་ཅི་འདྲ་ཞིག་བཟང་གི་ཨང་། ད་དེ་འདྲ་ཆེས་ཧ་ཅང་ལེགས་པོ་རེད་བསམ་གི། ད་ད་ལྟ་ང་རང་ཚོ་སློབ་གྲྭ་གི་མི་རིགས་དགེ་འོས་སློབ་གླིང་ལ་མཚོན་ན། ང་ཚོ་གནས་ས་གི་ཁང་བརྩེགས་དེ་ན་བོད་ཡིག་ཁང་བརྩེགས་ཟེར། བོད་ཡག་རྐང་ཚག་ཟེར་ནོ་དེ་རྒྱ་སྐད་གི་པོ་ཡ་ཞེས་པ་དེ། ད་ང་ཆོ་བསམ་དོན་འཛོམས་པའི་ད་སློབ་གྲྭ་མྱིང་དེ་གཙང་ནི་ཞིག་སློབ་གྲྭ་དེ་མྱིང་དེ་གཙང་ནི། རྗེས་ནས་ང་ཚོ་སློབ་སྤྱི་རྒན་པ་ང་ཚོ་སློབ་མང་ནང་ལ་ཕེབས་པའི་སྐབས་ལ་ངས་སློབ་སྤྱི་རྒན་པ་ལ་ད་སློབ་སྤྱི་ཁྱོད་ལ་བཀའ་དྲིན་ཆེ། ང་ཚོ་མྱིང་ཡག་པོ་ཟིག་བྱིན་དང་ཟིག་དེ་ཆི་རེད། ད་རྒྱ་སྐད་གི་པོ་ཡ་ཟེར་གོ་ནོ་ད་བོད་ཡག་པ་གི་དོན་རེད། ད་གི་ཞི་བོད་ཡག་པ་རེད། ཡག་པ་བོད་རེད། བོད་ཡག་པ་ཁྱེད་ཚང་ཤེས། ཨ་ཡ། ད་བོད་ཡག་པ་རེད་བདེན་གི། བོད་གི་རྒྱུད་ན་སྙིང་རྗེ་ཡོད་གི། བྱམས་པ་ཡོད་གི། བོད་ཡག་པ་རེད། རེད་དྲ་ན་ང་ཚོ་ཡག་པ་བོད་རེད་ལ་མ་རེད། ལ་སྤྱིར་བཤད་ན་བོད་ཡག་པ་རེད་དྲ་ན་ཡིན་ན་ཡང་ང་ཚོ་ཡག་པའི་བོད་ཡིན་མིན་ང་ཚོ་རང་ལ་རག་ལས་པ་རེད། ལྷག་པར་བོད་ཡག་པ་ཟིག་སྐྱེད་སྲིང་བྱེད་མིན་ང་ཚོ་དགེ་རྒན་ལ་རག་ལས་པ་རེད། དེས་ན་ད་བོད་ཡག་པ་ཟིག་སྐྱེད་སྲིང་བྱེད་དགོས་ན་དགེ་རྒན་རང་ག་སྤྱོད་པ་ཡག་པ་ཞིག་ཡིན་དགོས་པ་རེད། སྤྱོད་པ་ཡག་པ་ཟེར་བ་དེ་ད་ངམ་ངམ་ཤུགས་ཀྱིས་སློབ་མ་རྣམས་ལ་ད་སློབ་གསོ་ཐེབས་ཀྱི་ཡོད་པ་རེད། ངས་ད་མི་ལོ་36་གི་རིང་ང་དགེ་རྒན་བྱས་དང་། དེ་ན་སློབ་མ་ཚོ་ཁ་བརྡ་བྱེད་པའི་དུས་ལ་ད། ཁྱོད་དོ་བ་ནམ་ལོག་སོང་། དགེ་རྒན། སྔོན་ཆད་ཨ་ཕ་གིས་དོ་འཐེན་གོ་དུས་ཐ་ཚོ་ད་ཅིག་ཞི་ལུ་ཟིག་ཡིན་ན་ད་དོ་འཐེན་གོ་གི་བསམ་ནས་ད་དོ་འཐེན་གི་ཡིན། ལ་ལ་གིས་དེ་ས་རི་ཞིག་དོ་འཐེན་གོ་དུས་ད་དོ་འཐེན་ན་ད་ས་རི་ཟིག་རེད་འདོད་པའི་སྣང་བ་གི་ཁ་རི་དེ་རིང་ད་འཐེན་ནི་ཡིན། ཨོ་ཡ། ད་གང་ལྟར་ད་དེའི་ཐང་ནས་ད་ཤེས་ཐུབ་པ་གང་རེད་ཟེར་ན་གཞན་གྱི་ཤན་ཤུགས་དང་གཞན་གྱི་གོམས་སྲོལ་ངན་པ་ལ་བརྟེན་ནས་སློབ་མ་དེས་དེ་ལྟ་བུ་ལ་གོམས་སྲོལ་དེ་དག་རང་བཞིན་དུ་གྱུར་ནས་རང་ཉིད་ཡང་གོམས་སྲོལ་ངན་པ་ཆགས་པ་ཞིག་ལ་ད་གྱུར་པ་རེད། དེ་དང་དེ་འདྲ་ཡིན་ནོ་དག་གི་ད་ང་ཚོ་ཚང་མས་སྤྱིར་སྤྱོད་པ་ག་ལ་རག་ལས་ཀྱི་ད་ཅི་ཡི་ག་དེ་ལྟར་སྤྱོད་པ་ཡག་པོ་ཆགས་པ་ཡིན་ན་རང་ཉིད་མི་གི་གྲས་སུ་སོང་ན་མི་དྲང་དག་སྐད་ཆ་ཆ་དག་པོ་བཤད་པ་དེ་འདྲ་ཡིན་པ་ད་ཤིན་ཏུ་གལ་ཆེ། རྒྱུ་མཚན་དེ་དག་གི་དབང་གིས་དེང་སང་དགེ་འོས་སློབ་གྲྭ་མང་པོ་ན་སློབ་གྲྭ་ཆེ་འབྲིང་ཆུང་བ་མང་པོ་ན་ཁང་བརྩེགས་རིམ་པ་ཡར་འཕར་བའི་སྐབས་ལ་ད་ངོ་རྟགས་བྱས་ཡོད་པ་རེད། ངོ་རྟགས་དེ་ཉིད་ཀྱིས་མྱི་གི་སེམས་མཐོང་ཐུབ་ནི་མ་རེད། དེ་ལ་མྱི་གི་ལུས་མཐོང་ཐུབ། ལུས་ཀྱིས་མཐོང་ཐུབ་པ་དེ་ད་རྒྱུ་མཚན་གང་ལ་ཐུག་པ་རེད་ཟེར་ན། གཅིག་སློབ་མ་རྣམས་ཀྱིས་རང་གི་སྤྱོད་པ་ལ་བདག་གཉེར་བྱེད་པ་དེ་རེད། ད་ནང་གི་སུ་ད་དགེ་རྒན་རྣམས་སློབ་མ་མདུན་གྱི་ནམ་ལ་ཕེབས་པའི་སྐབས་སུ་དགེ་རྒན་རང་གི་ཕྱི་ལུས་ཀྱི་སྤྱོད་པ་དང་ངག་གི་སྐད་ཆའི་སྦྱོར་ལུགས་འདི་ལྟ་བུ་ཚང་མ་ད་མཉམ་འཇོག་པ་ནི་ད་དོན་དག་གལ་ཆེན་ཞིག་འདི་ད་ངས་འདི་ནས་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་གི་དོན་དག་དང་པོ་དེ། སྤྱིར་གཞན་གྱིས་བཀུར་བར་རེ་ན། ཐོག་མར་རང་གིས་རང་ལ་བཀུར་དགོས་ཟེར་བ་དེ་ད་དོན་དང་པོ་ཡིན། དོན་གཉིས་པ་ངས་བཤད་པར་བྱ་བ་གང་ཡིན་ཟེར་ན། གཞན་གྱིས་བཀུར་བར་རེ་ན་རང་ལ་བཀུར་བའི་ཡོན་ཏན་དགོས་གི། ང་ཚོ་མི་སུ་དང་སུ་ཞིག་ཡིན་ཡང་ཚང་མ་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་གྱུར་པ་རེད། འཇིག་རྟེན་ཆོས་བརྒྱད་ཞེས་པ་ནི་རྙེད་ན་དགའ་བ་མ་རྙེད་ན་མི་དགའ་བ། ད་རྙེད་ན་དགའ་བ་མ་རྙེད་ན་མི་དགའ་བ་ཟེར་བ་དེ་ང་ཚོ་སྐད་ཆ་གོ་སླ་བས་བཤད་ན་ཡོད་ན་དགའ་བ་མེད་ན་མི་དགའ་བ། ད་དེ་རེད། ཨོ། དཔེར་ན་ཟླ་ཕོགས་མང་པོ་ཞིག་ཡོད་ན་དགའ་བ་དང་ཟླ་ཕོགས་མང་པོ་ཞིག་མེད་ན་མི་དགའ་བ། དེ་དང་འདྲ་བར་ཁ་ཟས་ཞིམ་པོ་ཞིག་ཟ་རྒྱུ་ཡོད་ན་དགའ་བ་དང་ཁ་ཟས་ཞིམ་པོ་ཞིག་ཟ་རྒྱུ་མེད་ན་མི་དགའ་བ། དེ་ད་རྙེད་ན་དགའ་བ་མ་རྙེད་ན་མི་དགའ་བ་ཞེས་པ་དེ་རེད། དེ་ནས་སྙན་པ་ཐོས་ན་དགའ་བ་དང་མ་སྙན་པ་ཐོས་ན་མི་དགའ་བ། ཁྱོད་བཟང་གི་ཟེར་ན་ངོ་ཚ་འཛུམ་འཛུམ་ཡོད་གི། ད་ཁྱོད་ད་ཨ་རོ་ཁྱོད་འགྲིག་གི་མེད་གོ་རེད་མ་ངོ་ཚ་ནག་ཡོད་ཁྱོད། དེ་ད་རང་ལ་བསྟོད་པ་དང་རང་གི་ཕྱོགས་ཀྱི་ཡོན་ཏན་བཟང་ཆ་ཡོད་པའི་སྐབས་ལ་མཚོན་ན་ད་དེ་དགའ་ཀྲོག་ཀྲོག་དང་སེམས་མ་འཛུམ་ཅིག་ལ་ངོ་ཚ་ནི་ག་སྐྱིད་ཅིག་ཧ་ལས་གི། དེ་མ་ཡིན་པར་མི་སྙན་པ་རང་གི་སྐྱོན་ཅིག་བརྗོད་པ་ལ་སྐབས་དེ་སྐྱོན་དེ། ཕན་པ་ཅན་གྱི་སྐྱོན་བརྗོད་པ་ཡིན་ཀྱང་ཡིན་ན་ཡང་ངོ་མདངས་དང་སེམས་པ་ལ་དྲན་ཚུལ་སྣ་ཚོགས་སུ་བྱུང་བ་དེ་མི་སྙན་པ་ཐོས་ན་མི་དགའ་བ་རེད། དེ་ནས་གསུམ་པ་གང་རེད་ཟེར་ན་ད་ང་ཚོ་ལ་ཅི་ཞིག་ཡོད་པ་རེད་ཟེར་ན། སྤྱིར་བསྟོད་ན་དགའ་བ་དང་མ་བསྟོད་ན་མི་དགའ་བ། བསྟོད་པ་བྱས་ན་དགའ་ནི་མ་བསྟོད་ན་མི་དགའ་ནི། དེ་ལྟ་བུའི་ད་ང་ཚོ་སུ་དང་སུ་ཞིག་ཡིན་རུང་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་གྱུར་པ་རེད། རྒྱུ་མཚན་དེའི་དབང་གིས་མྱི་སུ་ཞིག་ཡིན་ཀྱང་གཞན་གྱི་གྲས་ནས་རང་ཉིད་མཐོ་མཐོ་ཞིག་དང་གཞན་གྱི་གྲས་ནས་རང་ཉིད་རྩིས་ཐང་ཅན་ཞིག་གི་གྲུབ་པ་དེ་ང་ཚོ་ཚང་མ་ཡོད་པ་རེད། འཁོར་བ་བློས་བཏང་བའི་བྱ་བཏང་བ་ཞིག་ཡིན་ཀྱང་ར་བྱ་བཏང་བ་དེ་ཉིད་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་པའི་བར་དུ་ཕྱིར་སོ་ཐར་གྱི་གནས་ལ་གནས་པའི་སྐབས་དེ་ལ། ད་དུང་ཉེ་རིང་ཆགས་སྡང་དང་བསྟོད་པ་ལེགས་ཉེས་ལ་སོགས་པ་གི་ཁྱད་པར་དུ་ད་རུང་རྒྱུད་ན་ཡོད་པ་རེད། དེས་ན་མི་ཞིག་གིས་བཀུར་མི་བཀུར་དུ་མ་གཞི་ང་ཚོ་མྱི་གི་ལུས་པོ་ཞིག་ལང་བ་གི་མ་ལང་བ་གི་ཁྱད་པར་དེ་མ་རེད། ད་མ་གཞི་ང་ཚོ་ གོང་དུ་བཤད་པ་གི་རང་གིས་རང་གི་ལུས་པོ་ལ་བདག་པོ་ཡག་པོ་ཞིག་བརྒྱབ་སྟེ། རང་ཉིད་ལུས་ངག་ཡིད་ལ་སོགས་པ་གང་ཆ་ནས་གཞན་གྱི་མིག་དཔེར་རུང་བ་དང་། རང་ཉིད་རང་ལ་དགའ་བ་གི་མྱི་ཞིག་ཡིན་པས་མི་ཚད། ད་རུང་ཡོན་ཏན་ལྡན་པ་ཞིག་ཀྱང་ཡིན་དགོས་པ་རེད། སྤྱིར་ཡོན་ཏན་ཞེས་པ་དང་རིག་གནས་ཞེས་པ་གཉིས་ཀ་ཁ་ཁ་རེད། སྤྱིར་རིག་གནས་ཞེས་པ་འདི་ལ་མཚོན་ན། གནའ་དུས་སུ་བོད་སྐད་ཀྱི་ཐ་སྙད་ནང་ནས་ཐོག་མ་གཙུག་ལག་རེད། གཞུག་ནས་ད་རིག་གནས་ཞེས་པ་འདི་བྱུང་བ་རེད། རིག་གནས་ཞེས་པའི་ཐ་སྙད་འདི་ཐོག་མ་ཡིན་ན། རིག་པའི་གནས་ཆེན་པོ་ལྔ་དང་ཆུང་བ་ལྔ་ལ་སོགས་པ་གི་དོན་ཡིན་པའི་དབང་གིས། ད་ལྟ་གི་སྐད་ཆ་གང་དུ་བཏང་ན་བསླབ་ཚན་ཟེར། རིག་ཚན་ཟེར། ཨོ། དེས་ན་དེ་ལྟ་བུའི་རིག་གནས་ཆེ་ཆུང་བཅུ་དང་། དེང་རབས་ཀྱི་དངོས་ལུགས་རྫས་འགྱུར། ལོ་རྒྱུས་ས་ཁམས་ལ་སོགས་པ་གི་རིག་ཚན་མང་པོ་ཞིག་སྦྱངས་ནས། གཞན་གྱི་རིག་གནས་དེ་རང་གི་རྒྱུད་ལ་འབྱོར་ཞིང་། རང་གི་རྒྱུད་ལ་འབྱོར་ནས། རང་གཞན་གཉིས་ཀྱི་ལས་ཀ་གང་ཞིག་སྒྲུབ་པའི་ནུས་པ་ཅིག་གྲུབ་པའི་སྐབས་དེ་ལ་ད་གཟོད་ང་ཚོ་ཡོན་ཏན་པ་རེད། རིག་གནས་སྦྱངས་པ་ཙམ་གྱིས་ཡོན་ཏན་པ་མ་རེད། ཡོན་ཏན་པ་མ་རེད། དེ་འདྲ་ཡིན་ནོ་ལྟ་བུ་ད། སྤྱིར་རིག་གནས་དང་ཡོན་ཏན་པ་གི་བར་ན། རིག་གནས་པ་ཡིན་ལ་ཡོན་ཏན་པ་མ་ཡིན་པ་ཡོད་ཞིང་། རིག་གནས་པ་ཡིན་ལ་ཡོན་ཏན་པ་མ་ཡིན་པ་ཟེར་གོ་ནོ་གང་རེད་ཟེར་ན། རིག་གནས་སྦྱངས་མྱོང་བ་རེད། ཡིན་ན་ཡང་རང་ཉིད་ཀྱིས་སྦྱངས་མྱོང་བའི་རིག་གནས་དེ་ལ་བརྟེན་ནས་རང་གིས་རང་གི་དོན་བྱེད་མི་ཐུབ་ལ། རང་གིས་མྱི་གཞན་གྱི་དོན་བྱེད་མི་ཐུབ་ན། དེ་ཡོན་ཏན་པ་རུ་མ་གྱུར་བ་རེད། དེས་ན་ཡོན་ཏན་པ་ཡིན་ན། ཡོན་ཏན་པ་ཡིན་ན་ད་མཐའ་གཅིག་ཏུ་རིག་གནས་ལ་སྦྱང་བ་ཁོ་ན་ཙམ་མ་རེད། ད་ང་ཚོ་བོད་པ་ལ་སྲིད་པ་སྒམ་པོ་ཟེར་བ་ཞིག་ཡོད་པ་དེ་དངོས་སུ་ཡོད་མེད་ཅི་ལྟར་ཡང་། སྤྱི་ཚོགས་ཀྱི་འཚོ་བའི་འགྲོ་ལུགས་འདུག་སྟངས་དང་། མི་རྣམས་ཀྱི་གཉེན་གྱི་སྐྱོང་ལུགས། སྤྱི་ཚོགས་ལ་གོ་གནས་ག་འདྲ་བྱེད་ལུགས་ལ་སོགས་པ་གི་དོན་སྣ་ཚོགས་ཤིག་ཡང་གི་ཡིད་ལ་འཁོར་ཞིང་། དྲང་བདེན་གྱི་སྒོ་ནས་གཞན་ལ་ཕན་འདོགས་པའི་ནུས་པ་ཡོད་པ་དེ་དག་ཐམས་ཅད་ཀྱང་ཡོན་ཏན་པ་རེད། སྐོར་ཞིག་ད་གང་རེད་ཟེར་ན། རིག་གནས་པ་ཡང་ཡིན་ལ་ཡོན་ཏན་པ་ཡང་ཡིན་པ་རེད། ད་ང་ཚོ་དགེ་རྒན་ཁྱེད་རྣམ་པ་ལྟ་བུ་ཞིག་ང་ཚོས་རིག་གནས་ལ་སྦྱངས་པ་རེད། རིག་གནས་ལ་སྦྱངས་པར་མ་ཟད། ད་ལྟ་རང་གིས་སྦྱངས་པའི་རིག་གནས་དེ་ལ་བརྟེན་ནས་སློབ་མ་རྣམས་ཀྱི་མ་རིག་པ་གི་སྒྲིབ་པ་མུན་པ་སེལ་བར་བྱེད་པའི་ནུས་པ་ལྡན་པ་གི་མི་ལུས་རིན་པོ་ཆེ་འདི་ལྟ་བུ་ཞིག་ལ་གྲུབ་པ་རེད། དེ་ནས་གཞན་ཞིག་བཞི་བ་པོ་གང་རེད་ཟེར་ན། ད་རིག་གནས་པ་ཡང་མ་ཡིན། ཡོན་ཏན་པ་ཡང་མ་ཡིན་པ། ད་རང་གི་ལུས་ཀྱི་རྩོལ་བ་ལ་བརྟེན་ནས་ཁ་དང་རྒྱབ་ཀྱི་འཚོ་བ་རོལ་ཚུལ་ཙམ་བྱེད་པ་དེ་ད་དེ་ལྟ་བུ་རེད། དེ་ཡིན་ན་ཡོན་ཏན་པ་ཞིག་ཡིན་དགོས་ན། ད་སྡིག་པ་རིས་ལ་ཐོན་པ་རེད། སྡིག་པ་རིས་ལ་ཐོན་པ་ཟེར་བ་འདི་ད་བོད་སྐད་ཀྱི་ཐ་སྙད་ལ་ལ་ཞིག་ལ་དགེ་རྒན་ཁྱེད་རྣམ་པ་གིས་བསམ་བློ་ཐོངས་ན། དངོས་གནས་བསྟན་བྱ་ཁྱད་པར་བ་མང་པོ་ཞིག་ད་ཡོད་གི། འུ་ཅག་སྙིང་རུས་སྐྱེད་ལུགས། སྙིང་རུས་སྐྱེད་ལུགས་ཞེས་པ་གི་སྙིང་གི་ནང་ལ་རུས་པ་ཆུག་ཞེས་པ་གི་དོན་རེད། སྤྱིར་སྙིང་ལ་རུས་པ་ཡོད་པ་མ་རེད། སྙིང་ཁ་རྡོ་ཞིག་རེད། དེ་ན་འུ་ཅག་སོག་ཡིན་ན་དེ་ལ་ཉག་མ་ཟེར་གི་ཡོད་པ་དེ་རེད། དེ་ན་སྙིང་ལ་རུས་པ་སྐྱེས་པ་ནི་སྙིང་ད་སྲ་མོ་རུས་པ་ཡོད་པ་དང་འདྲ་བ། གཡོ་འགུལ་མེད་པ་གི་རྣམ་པ་ཅན་ད་བྱེད་དགོས་པ་རེད། སྤྱིར་གསོ་བ་རིག་པ་གི་དབང་དུ་བཏང་ན། འུ་ཅག་ནམ་རྒྱུན་ཁྱོད་སྙིང་ཆེན་པོ་རེད་ལ་ཟེར་བ་དང་ཁྱོད་སྙིང་ཆུང་ག་ཟེར་བ་ནི་ང་གསོ་བ་རིག་པ་གི་སྙིང་གི་སྙིང་ཁམས་གི་དོན་ལྔ་སྣོད་དྲུག་གི་ནང་སྙིང་ཆགས་ལུགས་ལ་དེ་ཡང་ཁ་ཁ་ཡོད། ཁོ་གི་སྙིང་དེ་ཇི་ལྟར་ཆེ་ན་དེ་སྐྱག་པོ་ཡིན་སྡར་མ་ཡིན། ཁོ་གི་སྙིང་དེ་ཇི་འདྲ་ཆུང་ན་དེ་དཔའ་བོ་ཡིན་སེམས་ཚིག་རེད། རྒྱུ་མཚན་ཁོ་གི་སྙིང་ཆུང་ན་ད་གཡུག་རྒྱུ་ཡོད་མ་རེད་ད། ཨ་ཡ། ད་ཅིག་དེ་རིང་ད་ངི་སེམས་ཁ་ཅིག་ཡིན་མོ། ངི་ཡ་ཆུང་ནང་ཅིག་གང་སོང་ཟིག་གང་གི་གང་སོང་ཟིག་ད་རང་གི་སེམས་མ་ད་སྙིང་གི་གང་སོང་ཟིག་དོགས་གོ་ཟིག་དེ་ད་ཁོ་གི་སྙིང་དེ་ད་ཆེ་ཆུང་ར་སྙིང་སྟོབས་ཆེ་ཆུང་གཉིས་ཀ་ད་ལྡོག་ཟླ་ཡིན། ལྡོག་ཟླ་ཡིན། དེ་ན་ད་སྙིང་ལ་རུས་པ་སྐྱེས་པ་ཟེར་བ་ནི་ད་དེ་ལྟ་བུའི་སྙིང་ཤ་གི་རྣམ་པ་ཅན་ཞིག་ལ་ད་རུས་པ་སྐྱེས་པ་དེ་སེམས་ཚིག་པ། དེ་ལྟ་བུ་ད་སྐྱེ་དགོས། སྡིག་པ་རིས་ལ་སྐྱེས་པ་ཟེར་བ་ནི་ད་ང་ཚོས་སྤྱིར་བཏང་གི་སྡིག་པ་རིས་ལ་སྐྱེས་པའི་ནུས་པ་དེ་ད་སྐྱེ་ཐུབ་མ། དེ་ན་རྗེ་ཙོང་ཁ་བ་གི་ངོ་མ་འོལ་ཁ་ཆེ་ལུང་ནས་ད་ཕྱག་དང་མཎྜལ་ལ་སོགས་པ་འབུམ་ཐུན་འབུམ་ཐུན་འབུལ་བ་དང་རྗེ་བཙུན་མི་ལ་རས་པ་གི་བྲག་ཁུང་ནང་ནས་ད་ས་ཨ་ཆུ་ལ་བརྟེན་ནས་འཚོ་བ་དཀའ་བ་སྤྱད་པ། དབལ་ཤུལ་ངག་དབང་བརྩོན་འགྲུས་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་གི་ཉི་མ་རེ་ལ་ནས་འབྲུ་འགའ་རེ་ཟོས་ནས། གཞུང་མདོ་སྔགས་ཀྱི་གཞུང་གི་རྒྱ་ཆེན་པོ་ལ་ད་རྩོམ་པ་རྒྱ་ཆེན་པོ་བྱེད་པ་དེ་ད་མ་གཞི་སྡིག་པ་རིས་ལ་ཐོན། དེས་ན་དེ་ལྟ་བུའི་སྡིག་པ་རིས་ལ་ཐོན་པ་གི་སྒོ་ནས་ད་གཞན་གྱི་རིག་གནས་དེ་རང་གི་རྒྱུད་ཀྱི་ཡོན་ཏན་ཅན་ཞིག་ལ་བསྒྱུར་རྒྱུ་དེ་ད་ཧ་ཅང་གལ་ཆེ་བ་རེད། སྤྱིར་ཡོན་ཏན་ཞེས་པ་དེ་ནུས་པ་དང་བྱེད་ལས་ལ་གོ་གི་ཡོད། དེས་ན་རང་ཉིད་གཞན་གྱི་ནུས་ལ་དོན་སྒྲུབ་པར་བྱེད་པའི་ནུས་པ་ཡོད་པ་ཅན་དུ་སྒྲུབ་དགོས་ན། ད་ང་ཚོས་རང་གི་ནུས་པ་རིས་ལ་སྐྱེ་དགོས།